ཨ་རིའི་རྒྱང་སྲིང་ཁང་། Voice of America། གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ལ་དགོང་དྲོའི་ཕྱག་ཚོད་10པ་དང་། རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ཆོས་ལྡན་རྒྱལ་ཁབ་ནས་མཇལ་ཁར་བཅར་མཁན་རྣམས་ལ་དེ་རིང་ཐུགས་བརྩེ་ཆེན་པོའི་ངང་བཀའ་སློབ་གནང་བ་དང་། ཉི་ཧོང་གི་སྲིད་བློན་གྱིས་ཨ་རིའི་སྲིད་འཛིན་ལ་གཟའ་འཁོར་འདིར་མཇལ་འཕྲད་ལ་ཕེབས་པའི་ནང་དོན་ཁག་ཅིག་དང་། ཨ་རི་དང་བྱང་ཀོ་རི་ཡའི་གཞུང་གཉིས་ཀྱི་བར་ལ་ཆེས་མཐོའི་འབྲེལ་ལམ་སྤེལ་ཟིན་པའི་སྐོར་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཨ་རིའི་རླུང་འཕྲིན་ཁང་མུ་མཐུད་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་རྒྱལ་ཁབ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ལྡན་པའི་དེང་གི་ནང་པ་སངས་རྒྱས་པའི་ཆོས་ལྡན་རྒྱལ་ཁབ་ཧ་ལམ་གཅིག་པུ་དེ་ཆགས་པ་དང་། འབྲུག་གི་སེར་སྐྱ་ཕོ་མོ་ཀུན་གྱིས་ཐོས་བསམ་སྒོམ་གསུམ་གནང་སྟེ། སངས་རྒྱས་བསྟན་པ་རང་གཞན་ཀུན་གྱི་སླད་དུ་མུ་མཐུད་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་བཀའ་གནང་འདུག། དེ་རིང་ཕྱི་ལོ་2018ཕྱི་ཟླ་4པའི་ཕྱི་ཚེས་20སྔ་དྲོར་རྒྱ་གར་བཞུགས་སྒར་རྡ་རམ་ས་ལར་༸གོང་ས་མཆོག་གི་ཕོ་བྲང་ལ་མཇལ་ཁར་བཅར་མཁན་མི་མང་རྒྱ་ཆེའི་ཁྲོད་དུ་འབྲུག་ནས་སེར་སྐྱ་ཕོ་མོ་ཚོ་ཁག་ཅིག་བཅར་འདུག་པས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་མཉེས་པོའི་ཐུགས་བརྩེ་ཧ་ཅང་ཆེན་པོའི་ངང་ལ་མཇལ་ཁ་དང་བཀའ་སློབ་གནང་འདུག། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་འཇོག་ཅི་ག་རེ། གུ་དེ། གུ་དེ། ཕྱིའི་རྟགས་ཆ་ལུགས་བརྗེས་པ་ཙམ་ལ་ཆོག་ཤེས་བྱེད་བསྡད་ཡོད་མ་རེད། རྟགས་ཆ་ལུགས་བརྗེས་པ་དང་ཆབས་ཅིག་ཨེ་ནི། སྤོང་བ་བསམ་གཏན། ཀློག་པ་ཐོས་བསམ་བྱས་ནས་ག་ད་ཐོས་བསམ་བསམ་སྒོམ། ཐོས་བསམ་སྒོམ་གསུམ་བྱེད་དགོས་རེད། དཔལ་ནཱ་ལེནྡྲའི་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འགྲེལ་བཤད་དང་ཐོས་བསམ་སྒོམ་གསུམ་གནང་དགོས་པ་ནན་བརྗོད་གནང་ཞིང་། འབྲུག་གི་རབ་བྱུང་གི་སྡེ་ལ་ཐུགས་བརྩེ་ཆེན་པོའི་བཀའ་སློབ་འདི་ལྟར་ཞིག་དང་། འབྲུག་གི་བླ་ཆེན་ལ་ངས་འདི་ཞུ་ཡ་བྱུང་། ཨ་ནི། སྟོན་པའི་དམ་ཆོས་རྣམ་གཉིས་དེ་འདི་ཁྱེད་རང་འབྲུག་རུ། འབྲུག་རུ། འོ་ད་འདི་སེམས་ལ་བཞག་ནས་ལག་ལེན་བཀལ་དགོས་ད། སྟོན་པའི་དམ་ཆོས་རྣམ་གཉིས་དེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་འདུག་བ། སོ་སོ། ས་དཔེ་ཆ་བོ་ཞིག་ལྟོས་ཨ། ཨ་ནི་སོ་སོའི་སེམས་སྐྱིད་པ་ཡོང་གི་རེད། ཨོ། ཨ་ནི་བསྟན་པ་ལ་ཞབས་འདེགས་སྒྲུབ་ཡ་དེ་དེའི་ཐོག་ནས་ཡོང་གི་རེད། གང་ལྟར་རང་གཞན་གཉིས་ཕན། དཔེ་ཆ་བལྟས་ན་རང་གཞན་གཉིས་ཕན་ཡོང་གི་རེད། འབྲུག་གི་སྐྱ་བོ་ཕོ་མོ་ཚོ་ལ་འདི་ལྟར་ཞིག་བཀའ་གནང་འདུག། འབྲུག་རྒྱལ་ཁབ་དེ་ནི་ཆོས་ལྡན་རྒྱལ་ཁབ་ཆགས་བསྡད་པ་དང་། རེད་བ། ཕལ་ཆེར་འཛམ་བུ་གླིང་འདི་སྒང་ད་ལྟ་Buddhist country ཕལ་ཆེར་འབྲུག་པ་གཅིག་པོ་བཟོ་འདྲ་རེད། ལྷག་དོན་དུ་འབྲུག་ཡོད་དུས་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་ཆ་ཚང་ཆོས་ལུགས་ཆགས་བསྡད་རེད་བ། ད་ཁྱེད་རང་ཚོ་འདི་ངས་དེ་གའི་དགེ་འདུན་བཟོ་འདོད་པ་ནང་བཞིན་རེད། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡ་དེ་ཤེས་སོང་ང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་མིག་དམར་གྱི་ཉིན་ལྡི་ལིར་བཀའ་སློབ་ཞིག་ལ་ཆིབས་བསྒྱུར་གནང་གི་འདུག། བོད་ནི་རྒྱ་ནག་གི་ནུབ་ཕྱོགས་ན་ཡོད་པ་དང་། རྒྱ་ནག་གི་ཤར་ན་ཀོ་རི་ཡའི་ཁུལ་གྱི་སྲིད་དོན་གྱི་གནས་བབ་ལ་དེང་སྐབས་འགྱུར་ལྡོག་ཞིག་འབྱུང་བཞིན་པའི་སྐབས་འདིར། ཉེ་འདབས་རྒྱལ་ཁབ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་གཟའ་འཁོར་འདིར་ཁ་ས་བར་ཨ་རིར་ཕེབས་ཏེ། ཨ་རིའི་སྲིད་འཛིན་ལ་ངོ་འཕྲད་གནང་པའི་དོན་དག་ཁག་ཅིག་གསན་རོགས་གནང་། འདི་ནི་སྲིད་འཛིན་Donald Trump དང་སྲིད་བློན་ཤིན་ཛོ་ཨ་བྷེའི་ངོ་འཕྲད་ཚོགས་འདུ་ཐེངས་མ་གསུམ་པ་ཆགས། ཉིན་གཉིས་ཀྱི་མཇལ་འཕྲད་དེ་ཨ་རིའི་མཚོ་ཁའི་མངའ་སྡེ་ཕློ་རི་ཌ་རུ་སྲིད་འཛིན་Trump གྱི་སྐུ་སྒེར་གྱི་མགྲོན་ཁང་Mar-a-Lago གནང་སྟེ། སྲིད་བློན་ཤིན་ཛོ་ཨ་བྷེ་ཁ་ས་ཉི་ཧོང་ལ་ལོག་ཕེབས་རེད། ཉི་ཧོང་གི་སྲིད་བློན་གྱིས་ཨ་རིའི་སྲིད་འཛིན་ལ་མཇལ་འཕྲད་ལ་ཕེབས་པའི་དུས་ཚོད་འདི་ནི། ཉི་ཧོང་གི་ཉེ་འདབས་རྒྱལ་ཁབ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ངོ་འཕྲད་གནང་གྲབས་ཡོད་པ་ཞིག་མ་ཚད། As you know, I will be meeting with Kim Jong Un. ཨ་རིའི་སྲིད་འཛིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ངོ་འཕྲད་གནང་ཉེན་ཇེ་ཆེའི་སྐབས་ཤིག་ལ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭའི་ཉེན་ཚབས་ཅི་ཆེ་ཞིག་ནི། དེའི་རྒྱ་མཚོ་གཅིག་གི་ཕ་རོལ་ན་ཡོད་པའི་ཉེ་འདབས་རྒྱལ་ཁབ་ཉི་ཧོང་རེད། བྱང་ཀོ་རི་ཡ་དང་ཉི་ཧོང་གི་འབྲེལ་ལམ་ནི་འགལ་ཟླ་དང་འཁོན་འཛིན་མུ་འབྲེལ་བ་ཞིག་ཡོད་པ་རེད། མཇལ་འཕྲད་ཚོགས་འདུ་དེའི་གྲུབ་འབྲས་ཀྱི་སྙིང་དོན་ཡོངས་གྲགས་བྱུང་གསལ་ལ། སྲིད་འཛིན་Trump གྱིས་བྱང་ཀོ་རི་ཡའི་འགོ་ཁྲིད་Kim Jong Un ལ་ངོ་འཕྲད་གནང་དུས། བྱང་ཀོ་རི་ཡས་ལོ་རབས་70དང་80འི་ནང་ལ་བཙན་ཁྲིད་བྱས་པའི་ཉི་ཧོང་བ་13ནས་17ཙམ་ཡོད་པ་དེ་ཚོ་ཉི་ཧོང་ལ་སློག་པ་ཞིག་ཐབས་ཤེས་ཡོད་ཚད་གནང་རྒྱུར་ཇི་ལྟར་སྲིད་བློན་ཨ་བྷེ་གིས་གསུངས་པ་ལྟར་སྲིད་འཛིན་Trump གྱིས་ཞལ་བཞེས་གནང་ཡོད་པ་རེད། བྱང་ཀོ་རི་ཡས་རྒྱང་ཐག་རིང་ཐུང་ཚང་མའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་མཚམས་འཇོག་བྱས་ཏེ། ལས་གྲྭ་དེ་མེད་པ་བཟོ་རྒྱུར་གནོན་ཤུགས་གང་ཡོད་ཡོད་ཚད་གནང་རྒྱུར་ཨ་མི་རི་ཀ་དང་ཉི་ཧོང་གཉིས་ཀྱིས་ཕན་ཚུན་ལ་མོས་མཐུན་གནང་པ་གཅིག་དང་། ཉི་ཧོང་དང་ཨ་རིའི་ཚོང་འབྲེལ་གྱི་སྒྲོམ་གཞི་གསར་པ་ཞིག་གི་སླད་དུ་ གྲོས་མོལ་ཚོགས་འདུ་ཞིག་དབུ་འཛུགས་རྒྱུ་སོགས་ཀྱི་གྲུབ་འབྲས་གསལ་བསྒྲགས་བྱུང་སོང་། སྲིད་བློན་ཤིན་ཛོ་ཨ་བྷེའི་མཐོང་འདོད་ལ་ཨ་རི་དང་ཉི་ཧོང་ཐེ་བའི་རྒྱལ་ཁབ་13་ནང་ཁུལ་ལ་གུ་ཡངས་ཀྱི་ཚོང་འབྲེལ་Trans-Pacific མཐུད་ཚོང་ཞེས་པ་དེ་བསྐྱང་དགོས་པ་ཞིག་ཤུགས་ཆེན་པོ་འདུག་ཀྱང་། I don't want to go back into TPP. སྲིད་འཛིན་ཁྲམ་གྱི་དགོངས་ཚུལ་ལ་རྒྱལ་ཁབ་མང་པོའི་མཐུད་ཚོང་ལམ་ལུགས་ནི་ཨ་རི་ལ་གྱོང་གུན་ཅན་ཞིག་ལ་གཟིགས་ཏེ། དེ་ལས་རྒྱལ་ཁབ་རེ་རེ་དང་ཨ་རིས་ཚོང་འབྲེལ་ཐད་ཀར་བཀོད་སྒྲིག་གནང་རྒྱུར་ཐུགས་མོས་བཏོན་འདུག་ཡང་མངོན་གསལ་དོད་པོའི་གནད་དོན་གཞན་གཅིག་ལ། ཉེ་དུས་ཨ་རིས་ཕྱི་རྒྱལ་ཁག་གིས་ཨ་རི་ལ་ལྕགས་རིགས་སི་ཊིལ་དང་ཧ་ཡང་གི་ཚོང་ཟོག་བཏང་པ་ཁག་ལ་སྒོ་ཁྲལ་སྤར་རྒྱུ་གནང་པ་དེའི་འོག་ཏུ། ཁེ་ན་ཌ་དང་མེག་སི་ཀོ་ལྟ་བུ་ཨ་རིའི་མཐུན་ཕྱོགས་ལ་སྒོ་ཁྲལ་དེ་ཆག་ཡང་བཏང་བ་བཞིན་དུ་ཨ་རིའི་མཐུན་ཕྱོགས་ཉི་ཧོང་ལ་བཏང་གནང་མ་སོང་། དེའི་རྒྱུ་མཚན་ནི་ཨ་རི་དང་ཉི་ཧོང་གི་ཚོང་འབྲེལ་གྱི་ནང་ལ་བར་ཁྱད་ཆེ་དྲགས་པ་རྒྱུ་མཚན་དུ་གསུངས་འདུག་འོན་ཏེ་དེའི་ཐད་གྲོས་བསྡུར་མུ་མཐུད་རྒྱུའི་མོས་མཐུན་གནང་པ་ཞིག་གསུངས་འདུག་རྒྱ་ནག་གི་ཤར་ཕྱོགས་ཀྱི་ཁྱིམ་མཚེས་རྒྱལ་ཁབ་དམར་ཤོག་བྱང་ཀོ་རི་ཡའི་གཞུང་ལ་ཨ་མི་རི་ཀས་ཆེས་མཐོའི་རིམ་པར་འབྲེལ་ལམ་སྤེལ་ཟིན་པ་དང་། སྔོན་འགྲོའི་གྲོས་མོལ་གྱི་ལེགས་སྡུག་ལ་གཞིགས་ནས་ཨ་རིའི་སྲིད་འཛིན་གྱིས་རྒྱལ་ཁབ་དེའི་དམར་ཤོག་འགོ་ཁྲིད་ལ་མཇལ་འཕྲད་གནང་མིན་ཐུགས་ཐག་བཅད་རྒྱུ་ཞིག་ཡིན་པ་སྲིད་འཛིན་ཁྲམ་གྱིས་གཟའ་འཁོར་འདིར་གསལ་བཤད་ཅིག་གནང་པ་སོགས་ཀྱི་ཞིབ་ཕྲའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་སྲིད་འཛིན་ཁྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གཉིས་དབར་ཐད་ཀའི་མཇལ་འཕྲད་གནང་སྲིད་རྒྱུའི་གནས་ཚུལ་ཁག་བར་སྐབས་ནས་ཐོན་བཞིན་པའི་སྐབས་འདིར། བདུན་ཕྲག་གཉིས་ལྷག་ཙམ་གྱི་གོང་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་སྤྱི་ཁྱབ་མའིག་ཕམ་པེ་ཡིས་སྲིད་འཛིན་ཌོ་ནལ་ཁྲམ་ཡི་སྐུ་ཚབ་གནང་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་རྒྱུར་བྱང་ཀོ་རི་ཡར་གསང་བའི་ཐོག་ཏུ་ཕེབས་ཏེ། སྲིད་འཛིན་ཁྲམ་མཆོག་དང་ཀིམ་རྣམ་གཉིས་དབར་མཇལ་འཕྲད་གནང་ཐུབ་རྒྱུའི་ཁོར་ཡུག་བསྐྲུན་ཐུབ་ཡོད་པའི་རྣམ་པ་ཡང་ཐོན་ཡོད་པ་དང་། སྲིད་འཛིན་ཁྲམ་མཆོག་གིས་ཀྱང་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་དུ་བསྐྱོད་རྒྱུའི་འདུན་པ་ཆེན་པོ་ཡོད་ལུགས་གསུང་གི་ཡོད་པ་རེད། དེ་ཡང་སྲིད་འཛིན་མཆོག་གིས་ཨ་རིར་འཚམས་འདྲིར་ཕེབས་པའི་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་དང་ལྷན་དུ་རེས་གཟའ་ལྷག་པ་ཉིན་གསར་འགོད་ལྷན་ཚོགས་གནང་སྐབས། བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་བྱ་རྒྱུ་དེ་ནི་གྲུབ་འབྲས་ལྡན་པ་ཞིག་ཡོང་རྒྱུའི་རེ་བ་ང་ཚོས་འཆང་བཞིན་ཡོད་རེད། If the meeting when I'm there is not fruitful, I will respectfully leave the meeting. གལ་ཏེ་ང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཐུག་འཕྲད་བྱེད་སྐབས། ང་ཚོའི་ཐུག་འཕྲད་དེ་བཞིན་གྲུབ་འབྲས་ལྡན་པ་ཞིག་ཡོང་རྒྱུ་མིན་པའི་རྣམ་པ་ཡོད་པ་ཡིན་ན། ངས་བརྩི་བཀུར་ལྡན་པའི་ཐོག་ནས་ཚོགས་འདུ་ནས་ཕྱིར་ཐོན་བྱས་ཏེ། བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་འདོར་རྒྱུ་དང་། ལྷོ་བྱང་གཉིས་དབར་ཞི་བའི་གྲོས་མཐུན་འཇོག་ཐུབ་པ་ཡོང་རྒྱུའི་འབད་བརྩོན་ཁག་མུ་མཐུད་ནས་བྱ་རྒྱུ་རེད་ཅེས་ནན་བརྗོད་གནང་འདུག་དེང་སྐབས་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་ཀྱང་གྲོས་མཐུན་ཞིག་གི་ཐོག་གྲོས་མོལ་བྱེད་བཞིན་ཡོད་པ་དང་། གྲོས་མཐུན་དེར་གྲོས་འཆམ་བྱུང་བ་ཡིན་ན། དེང་སྐབས་ཕྱོགས་གཉིས་དབར་དམག་འཁྲུག་གི་གནས་སྟངས་ཤིག་ཏུ་གནས་བཞིན་ཡོད་པ་དེ་བཞིན་མཇུག་སྒྲིལ་བྱ་རྒྱུ་ཡིན་པ་དང་། ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱས་ནས་མི་ལོ་50་ལྷག་ཙམ་འགྲོ་གི་ཡོད་ཀྱང་། ཕྱོགས་གཉིས་དབར་ད་དུང་ཡང་ཕན་ཚུན་འགྲོ་འོང་དང་། ཡིག་འབྲེལ་སོགས་གང་ཡང་མེད་པར། གནས་སྟངས་ཁག་ནི་ཛ་དྲག་ཤིན་ཏུ་ཆེ་བ་ཞིག་ཏུ་གནས་བཞིན་ཡོད་པ་རེད། ལྷོ་བྱང་གཉིས་དེང་སྐབས་གྲོས་བསྡུར་བྱེད་བཞིན་ཡོད་པའི་གྲོས་མཐུན་དེ་བཞིན་ཡང་སྙིང་ག་འདྲ་ཞིག་ཡོད། སུ་ཞིག་གིས་ཀྱང་གཏན་འཁེལ་བྱེད་ཐུབ་ཀྱི་མེད་པ་མ་ཟད། གྲོས་མཐུན་དེར་མཐར་མིང་རྟགས་འགོད་སྐབས་ཀྱང་། དེ་སྔ་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་གྱི་གྲོས་མཐུན་ལ་མིང་རྟགས་འགོད་མཁན་རྒྱལ་ཁབ་སུ་ཞིག་ཞུགས་རྒྱུ་ཡིན་པ་དེ་ཡང་ཤེས་རྟོགས་མེད་པ་ཞིག་ཏུ་གྱུར་ཡོད་པ་རེད། ཡིན་ན་ཡང་ལྷོ་ཀོ་རི་ཡ་དང་ཨ་མི་རི་ཀས་གལ་ཏེ་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་འདོར་རྒྱུར་ཁས་ལེན་བྱས་པ་ཡིན་ན། ལྷོ་བྱང་གཉིས་དབར་ཞི་བའི་གྲོས་མཐུན་ནི་འབྱུང་སྲིད་པ་ཞིག་ཡིན་ལུགས་གསུང་གི་ཡོད་པ་རེད། འཛམ་བུ་གླིང་འདིར་དེང་དམར་ཤོག་རྒྱལ་ཁབ་ལྔ་རང་ལྔ་ལྷག་ཡོད་པ་དེ་ཚོ་ནས་ཁྱུ་པར་རུས་མིང་ཁེ་སི་ཊོ་ཞིག་གིས་འགོ་ཁྲིད་ནས་མི་ལོ་60་མ་ཟིན་ཙམ་སོང་བའི་མཚམས་འདིར། རུས་མིང་ཁེ་སི་ཊོ་མིན་པ་ཞིག་གིས་རྒྱལ་ཁབ་དེའི་སྲིད་འཛིན་ལ་འཁོད་རྒྱུ་དང་། འོན་ཏེ་འགྱུར་ལྡོག་དེས་ཁྱུ་པར་འགྱུར་བ་བཟོ་གི་རེད་མ་རེད། དེའི་དབྱེ་ཞིབ་སོགས་གསན་རོགས་གནང་། པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་ཁྱིམ་མཚེས་དམར་ཤོག་ཁྱུ་པ་རྒྱལ་ཁབ་ཀྱི་ནང་ད་ལྟའི་སྲིད་འཛིན་གཞོན་པ་སྐུ་ཞབས་མེ་ཀེལ་ཌི་ཡ་ཛི་ཁ་ནལ་ཡུལ་དེའི་སྲིད་འཛིན་གསར་པ་ལ་བསྐོ་གཞག་དངོས་སུ་བྱུང་ཡོད་པའི་སྐོར་གཟའ་ཕུར་བུའི་ཉིན་མོ་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡོད་པ་དང་། དེ་ནི་རྒྱལ་ཁབ་དེའི་ནང་ཁ་སི་ཊོ་ཁྱིམ་ཚང་གིས་སྲིད་དབང་བཟུང་བའི་ལོ་རྒྱུས་མཇུག་སྒྲིལ་བ་དང་། ལོ་60འི་ནང་དུ་ཁ་སི་ཊོ་ཁྱིམ་ཚང་ནས་མ་ཡིན་པའི་སྲིད་དོན་པ་ཞིག་སྲིད་དབང་གི་ཐོག་ལ་སླེབས་པ་ཐེངས་དང་པོ་དེ་ཆགས་ཡོད་པ་རེད། དགུང་ལོ་86ལ་ཕེབས་པའི་རའུ་ཁ་སི་ཊོ་སྲིད་འཛིན་གྱི་ལས་ཐོག་ནས་བགྲེས་ཡོལ་ཞུ་གི་ཡོད་སྟབས། ཡུལ་དེའི་འགྲོ་ལུགས་ལྟར་དམར་ཤོག་གཞུང་འཛིན་ལྷན་ཁང་གི་གྲོས་ཚོགས་འཐུས་མི་ཚོས་ཉིན་གཉིས་ཀྱི་རིང་ད་ལྟའི་སྲིད་འཛིན་རའུ་ཁ་སི་ཊོ་གི་རྗེས་འཛིན་པ་སྲིད་འཛིན་གསར་པ་ཞིག་བསྐོ་གཞག་གི་ཐད་འོས་བསྡུའི་བརྒྱུད་རིམ་ལྟར་བགྲོ་གླེང་གནང་བ་དང་། གསང་བའི་འོས་ཤོག་འཕེན་པ་སོགས་ཀྱི་བརྒྱུད་རིམ་རྗེས་སུ་ཀུ་པའི་རྒྱལ་ཡོངས་འོས་བསྡུ་ལྷན་ཁང་གི་ཚོགས་གཙོ་གྷི་ཟི་ལ་དུ་ཝར་ཏ་གིས། Miguel Mario Díaz-Canel Bermúdez. ཀུ་པའི་རྒྱལ་ཡོངས་འོས་འདེམས་ལྷན་ཁང་གི་མིང་ཐོག་ནས་ཀུ་པའི་སྲིད་འཛིན་གཞོན་པ་བློ་མཐུན་མེ་གྷལ་ཌི་ཡ་ཛི་ཁ་ནལ་སྲིད་འཛིན་གསར་པ་ལ་ངོས་ལེན་ཞུ་རྒྱུ་ཡིན་ཟེར་བའི་གསལ་བསྒྲགས་དངོས་སུ་བྱས་ཡོད་པ་རེད། དེ་ལྟར་དམར་ཤོག་སྲིད་གཞུང་གི་འདོད་མོས་ལྟར་སྲིད་འཛིན་འོས་མི་གཅིག་པུ་ཡིན་པའི་སྐུ་ཞབས་མི་གྷལ་ཌི་ཡ་ཛི་ཁ་ནལ་སྲིད་འཛིན་གསར་པ་ལ་བསྐོ་གཞག་ཞུས་ཡོད་པ་དང་། སྐུ་ཞབས་མི་གྷལ་ཌི་ཡ་ཛི་ཁ་ནལ་ནི་དགུང་ལོ་57ཡིན་པ་དང་། འཛུགས་སྐྲུན་ལས་རིགས་ཐད་ཀྱི་ཆེད་ལས་པ་ཞིག་ནས་འདས་པའི་ལོ་30ཙམ་གྱི་རིང་ཆབ་སྲིད་ཀྱི་ཐོག་ལ་ཕྱག་ལས་མང་པོ་ཞིག་གནང་ཡོད་པ་མ་ཟད། སྲིད་འཛིན་རའུ་ཁ་སི་ཊོ་གི་ཕྱག་གཡས་པ་ལྟ་བུ་ཞིག་ཡིན་པས། དེའི་གོང་ནས་སྲིད་འཛིན་རའུ་ཁ་སི་ཊོ་གི་རྗེས་འཛིན་པ་ཞིག་ཆགས་སྲིད་པ་མི་མང་པོས་ཚོད་དཔག་བྱས་ཡོད་པ་རེད། ཨ་མི་རི་ཀའི་ཁྱིམ་མཚེས་ཡིན་པའི་ཀུ་པ་རྒྱལ་ཁབ་དེ་ནི་1959ལོར་ཧྥི་ཌལ་ཁ་སི་ཊོ་གིས་འགོ་ཁྲིད་པའི་དམར་ཤོག་གི་གསར་བརྗེ་བྱུང་སྟེ། འདས་པའི་ལོ་60ཙམ་གྱི་རིང་དུ། ཐོག་མར་ཧྥི་ཌལ་ཁ་སི་ཊོ་གིས་དྲག་པོའི་དམག་གི་སྲིད་དབང་བཟུང་བ་དང་། གྲོགས་མེད་ཁེར་རྐྱང་ལྟ་བུར་ལས་པའི་རྒྱལ་ཁབ་ཞིག་ཆགས་པ་དང་། 2008ལོར་ཧྥི་ཌལ་ཁ་སི་ཊོ་གི་སྲིད་དབང་ནས་ཕྱིར་འཐེན་གྱིས། གཅུང་པོ་རའུ་ཁ་སི་ཊོ་ལ་སྲིད་དབང་རྩིས་སྤྲོད་ཀྱིས་གཅེན་གཅུང་གཉིས་ནས་ལོ་60འི་རིང་དུ་སྲིད་དབང་བཟུང་ཡོད་པ་རེད། སྲིད་འཛིན་རའུ་ཁ་སི་ཊོ་གིས་འདས་པའི་ལོ་10ལྷག་ཙམ་ཞིག་གི་ནང་སྲིད་འཛིན་ལས་དུས་གཉིས་བཟུང་བའི་རིང་། ཀུ་པའི་ནང་དུ་བསྒྱུར་བཅོས་དང་སྒོ་དབྱེའི་སྲིད་ཇུས་ཁག་ཅིག་ལག་ལེན་བྱས་ཡོད་པ་དང་། དཔལ་འབྱོར་གྱི་ཐད་ལ་དེ་སྔ་དང་མི་འདྲ་བར་ཡར་རྒྱས་ཕྲན་བུ་བྱུང་ཡོད་པ་མ་ཟད། དེ་སྔའི་དགྲ་ཁ་གཏད་ཡིན་པའི་ཁྱིམ་མཚེས་ཨ་མི་རི་ཀ་དང་འབྲེལ་ལམ་ཡར་རྒྱས་བཏང་སྟེ། 2015ལོར་ཨ་མི་རི་ཀ་དང་འབྲེལ་ལམ་བསྐྱར་གསོ་གནང་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་ཁུ་པའི་ནང་དུ་དངོས་སུ་ཕེབས་ཐུབ་པ་སོགས་སྐབས་དེའི་གནས་ཚུལ་ཁག་བྱུང་ཡོད་པ་དང་། དགུང་ལོ་86ལ་ཕེབས་པའི་རའུ་ཁ་སི་ཊོ་གིས་ད་ལྟ་སྲིད་འཛིན་གྱི་ལས་གནས་ནས་བགྲེས་ཡོལ་ཞུས་ཡོད་ཀྱང་། ཁུ་པའི་དམར་ཤོག་ཚོགས་པའི་འགོ་ཁྲིད་མུ་མཐུད་དེ་འཛིན་རྒྱུ་ཡིན་པས། སྲིད་འཛིན་འཕོ་འགྱུར་དེས་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞིག་དང་། དམར་ཤོག་ཚོགས་པ་གཅིག་གིས་དབང་སྒྱུར་བྱས་པའི་ལམ་ལུགས་ལ་འགྱུར་བ་མཚོན་པ་ཞིག་ཆགས་ཀྱི་མེད་པ་དང་། ཨ་རིའི་གཞུང་དང་འབྲེལ་བ་དེ་ཡང་དེ་སྔ་སྲིད་འཛིན་ཨོ་བྷ་མ་སྐབས་དང་མི་འདྲ་བར། སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཁུ་པའི་ཡུལ་གྲུའི་ཐོག་ལ་བསྐྱར་དུ་མཁྲེགས་འཛིན་ཅན་གྱི་སྲིད་བྱུས་ཤིག་འཛིན་ཡོད་པ་དང་། སྲིད་འཛིན་ཌོ་ནལ་ཁྲོམ་སྲིད་གཞུང་ནས་ཁུ་པའི་སྲིད་འཛིན་གསར་པ་བསྐོ་གཞག་དེའི་ཐད་ལ་ཡང་དམངས་གཙོའི་ལམ་སྲོལ་དང་ལྡན་པ་ཞིག་མིན་པས་གཟབ་ནན་གྱི་ཐོག་ནས་དོ་སྣང་གནང་གི་ཡོད་ཞེས་འགྲེལ་བརྗོད་གནང་བཞིན་པ་ཡིན་པ་རེད། ཡང་སྔར་སྲོལ་ལ་གོམས་འདྲིས་ཆེ་བ་དང་བཅོས་བསྒྱུར་ལ་འདོད་མོས་ཉུང་བའི་ཁ་ཆེའི་རྒྱལ་ཁམས་སའུ་ཏི་ཨ་རེ་བྷི་ཡ་རུ་གཟའ་འཁོར་འདིར་འགྱུར་ལྡོག་གཞན་ཅིག་བྱུང་བའི་སྐོར་སྙན་སེང་ཞུ་གི་ཡིན། གླིང་ཆེན་ཨེ་ཤི་ཡའི་ནུབ་ཕྱོགས་ན་རྒྱལ་པོས་སྐྱོང་བའི་ཁ་ཆེ་བའི་རྒྱལ་ཁམས་སྟོབས་ཆེ་ཤོས་ཀྱི་གྲས་སའུ་ཏི་ཨ་རེ་བྷི་ཡ་རུ་དེ་རིང་རྒྱལ་ཁམས་དེའི་ལོ་རྒྱུས་ནང་གི་དོན་རྐྱེན་ཐེངས་དང་པོ་ཞིག་བྱུང་འདུག། མི་མང་ཚོས་ལག་འཁྱེར་ཉོས་ནས་མི་མང་འཛོམས་སའི་ཚོགས་ཁང་དུ་གློག་བརྙན་ལྟ་ལ་སོང་འདུག། རྒྱལ་ཁམས་དེ་རུ་ལོ་རབས་80ཤར་མ་ཐག་ཞིག་ལ་གློག་བརྙན་སྟོན་ཡུལ་གྱི་ལྟད་མོ་ཁང་ནི་བཙུགས་མི་ཆོག་པ་ཞིག་རེད། དེ་དུས་སའུ་ཏི་ཨ་རེ་བྷི་ཡ་རུ་ཁ་ཆེའི་ཚུལ་ཁྲིམས་དམ་པོའི་ཚུལ་ཞིག་དར་ནས། དབུ་སྐོར་ཞུ་རྒྱུའི་ལྟད་མོའི་རིགས་ལ་མི་དགའ་བ་དང་སྤང་བྱ་ལ་བརྩིས་པ་མ་ཚད། ངོ་ཤེས་མེད་པའི་སྐྱེས་པ་དང་བུད་མེད་འདྲེས་པའི་ཚོགས་འཛོམས་ཀྱིས། སྤྱིའི་ཡ་རབས་ཀྱི་གནས་བབ་ལ་ཉམས་ཆག་ཡོང་རྒྱུ་ཞིག་ལ་བརྩིས་འདུག། དེའི་མི་ལོ་30ལྷག་གི་རྗེས་སུ་ད་ཆ་གློག་བརྙན་ལྟ་ཡུལ་གྱི་ལྟད་མོ་ཁང་དང་པོ་དེ་རྒྱལ་ས་རི་ཡཱད་རུ་གཟའ་ལྷག་པར་སྒོ་འབྱེད་བྱས་པ་དང་། དགོང་མོ་དེར་གཙོ་ཆེའི་སྐུ་མགྲོན་གྱི་གྲས་ལ་བློན་ཆེན་དང་གཞུང་ཞབས་དང་གློག་བརྙན་བཟོ་ཚོང་ཁང་གི་མི་སྣ་ནང་མ་ཁག་ཅིག་དང་། དུས་སྟོན་གྱི་ས་གདན་དམར་པོའི་སྟེང་ལ་རྒྱལ་ཁམས་དེའི་རྒྱལ་རྒྱུད་ཀྱི་སྲས་མོ་ཉུང་མཐར་གཅིག་གིས་ཁ་པར་ཐོག་སོ་སོས་སོ་སོའི་པར་སེལ་ཕི་ཞེས་པ་བརྒྱབ་པ་དང་། ལྟད་མོ་ཁང་དུ་ལྟད་མོ་ཁང་གི་ཁྱད་ཆོས་ཀྱི་གྲས་ཚག་སྒྲ་དང་བཅས་པ་མཆོད་རྒྱུའི་དམར་རྒྱན་བཀྱགས་པ་སོགས་བྱུང་འདུག། ད་བར་དུ་སའུ་ཏི་ཨ་རེ་བྷི་ཡ་རུ་མང་ཚོགས་འཛོམས་ནས་གློག་བརྙན་ལྟ་ཡུལ་ལྟད་མོ་ཁང་གཅིག་རང་གཅིག་ཡོད་པ་དེ་རུ་ཚན་རིག་གི་རིག་གནས་སོགས་ཤེས་རིག་དང་སློབ་གསོའི་གློག་བརྙན་རིགས་བསྟན་འདུག། རྒྱལ་ས་རི་ཡཱད་རུ་གཟའ་འཁོར་འདིར་སྒོ་འབྱེད་བྱས་པའི་རྒྱལ་ཁབ་དེའི་གློག་བརྙན་གྱི་ཚོང་གི་ལྟད་མོ་ཁང་དང་པོ་དེ། AMC་ཞེས་པ་ཨ་མི་རི་ཀའི་གློག་བརྙན་བཟོ་ཚོང་ཁང་གི་ལྟད་མོ་ཁང་ཞིག་རེད་འདུག། ཕིཊ་45འི་ཆད་ལུས་ཀྱི་རས་གཞི་དེའི་ཐོག་Black Panther་ཞེས་པ་ཨ་མི་རི་ཀའི་གློག་བརྙན་གསར་ཤོས་ཤིག་བསྟན་པ་དང་། གློག་བརྙན་དེའི་ནང་དུ་ཕོ་མོ་ཁ་གྱེས་པའི་ཚན་པ་གཉིས་ཡོད་པ་དེ་གཉིས་བསྟན་མི་འདུག། སྔར་སྲོལ་ཆེ་བའི་ཁ་ཆེའི་གནས་ཆེན་མེ་ཁ་ཡོད་སའི་རྒྱལ་ཁམས་དེ་རུ་གློག་བརྙན་གྱི་ཚོང་བསྐྱར་གསོ་བྱུང་བ་འདི་ནི། རྒྱལ་པོའི་རྒྱུན་འཛིན་ལ་ངེས་པ་དགུང་ལོ་32ལ་ཕེབས་ཡོད་པ་རྒྱལ་བུ་མོ་ཧ་མད་བིན་སལ་མཱན་གྱིས་རྒྱལ་ཁམས་དེ་དེང་རབས་ཅན་ལ་བསྒྱུར་བའི་གནང་སྒོ་གཞི་རྒྱ་ཆེ་བ་ཞིག་གི་ཆ་ཤས་རེད་འདུག་ཁོང་གི་ཤུགས་རྐྱེན་གྱི་འོག་ལ་འདས་པའི་ལོ་གཉིས་པོའི་རིང་ལ་སའུ་ཏི་ཡི་བུད་མེད་ཚོར་ལོ་རྒྱུས་ནང་ཐེངས་དང་པོར་རླངས་འཁོར་སོ་སོས་བཏང་ཆོག་པ་དང་། ཕོ་མོ་གཉིས་ཀ་འཛོམས་པའི་འཛོམས་ཚོང་གི་བྱེད་སྒོ་དང་། མང་ཚོགས་འཛོམས་པའི་རོལ་དབྱངས་ཀྱི་སྤྲོ་སྟོན་རིགས་བྱུང་ཟིན་པ་མ་ཚད། གཟའ་འཁོར་སྔ་མར་ལྟད་མོ་བ་བུད་མེད་གཅིག་པོ་ཡིན་ཀྱང་། ཕེ་ཤན་ཤོ་ཟེར་བ་ཆ་ལུགས་དཔེ་གསར་གྱི་དྲིལ་བསྒྲགས་འགྲེམས་སྟོན་ཡུལ་དེའི་ས་ཐོག་ལ་ལོ་རྒྱུས་ནང་གི་ཐེངས་དང་པོ་དེ་ཚོགས་ཟིན་པ་རེད། ད་བར་དུ་སའུ་ཏི་ཡི་མི་མང་རྒྱ་ཆེས་དུ་བྷའི། བེ་རན་སོགས་པ་ཕྱི་རྒྱལ་ཁག་ཏུ་ཕྱིན་ནས་གློག་བརྙན་ལྟ་རྒྱུའི་འཚོ་བར་རོལ་གྱི་འདུག་པས། མ་འོངས་ཀྱི་རྒྱལ་པོར་འགྱུར་ཉེན་གྱི་རྒྱལ་སྲས་དེའི་དེང་རབས་ཅན་ལ་བསྒྱུར་རྒྱུའི་བསྒྱུར་བཅོས་དེ་ནི། རྡོ་སྣུམ་སྔོག་འདོན་དང་དེའི་ཚོང་འབབ་ལ་རྒྱ་ཆེར་བརྟེན་པའི་རྒྱལ་ཁམས་དེའི་དཔལ་འབྱོར་གྱི་གཞི་རྟེན་སྣ་ཚོགས་སུ་བསྒྱུར་རྒྱུ་དང་། མི་མང་གི་དངུལ་རྣམས་ཕྱི་རྒྱལ་ལས་རང་ཡུལ་ལ་བབས་པ་བཟོ་རྒྱུ་དང་། ད་དུང་རྒྱལ་འབངས་ས་ཡ་32ལྷག་དེའི་ཆ་ཤས་ཕོན་ཆེ་བ་ནི་ད་ཆ་ལོ་ན་30འི་འོག་ཆགས་ཡོད་པས། དེ་ཚོར་སྤྱི་ཚོགས་གུ་ཡངས་བཟོ་དོན་དང་རྒྱལ་ཁམས་དེ་རུ་གློག་བརྙན་སྟོན་སའི་རས་གཞི་2500ལྷག་བཟོ་རྒྱུའི་ཁྱོན་ལྟད་མོ་ཁང་350ཙམ་ཕྱི་ལོ་2030འི་མཚམས་ལ་འཛུགས་རྒྱུ་དང་། དེ་ཚོ་ནས་ཁྲལ་གྱི་ཚུལ་ལ་གཞུང་རང་ལ་ལོ་ལ་ཨ་སྒོར་དུང་ཕྱུར་10རེའི་ཡོང་འབབ་བཟོ་རྒྱུའི་རྩིས་འདུག་བཙན་བྱོལ་རྒྱ་གར་རྡ་རམ་ས་ལར་བོད་ཀྱི་ལྷ་མོའི་གཞུང་རྣམས་ལ་སྒྲ་གདངས་དང་གང་ཅིའི་ཐད་ནས་བསྲེ་ལྷད་མེད་པའི་ངང་ལ་བོད་ཀྱི་སྔར་སྲོལ་བཞིན་འཛིན་སྐྱོང་སྤེལ་གསུམ་གནང་པའི་ཞོ་སྟོན་ཐེངས་23པ་དེ་རིང་བཞུགས་སྒར་རྡ་རམ་ས་ལར་དབུ་འབྱེད་གནང་པ་དེ་དེ་ག་ནས་བསྟན་འཛིན་བཟང་མོ་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཐང་ཆེན་དུ་དེ་རིང་ནས་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23པ་དེ་དབུ་འཛུགས་གནང་བཞིན་ཡོད་པ་དང་། ད་ལན་གྱི་ཞོ་སྟོན་འདིའི་ནང་རུ་ཁག་12ནས་མཉམ་ཞུགས་གནང་བཞིན་འདུག་དེ་རིང་བཞུགས་སྒར་དུ་གནམ་གཤིས་གྲང་ངར་ལ་ལྟོས་མེད་ཞོ་སྟོན་ཆེད་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མང་ཚོགས་བརྒྱ་ཕྲག་ཁ་ཤས་ལྷན་འཛོམས་སར། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དབང་འདུས་ཚེ་རིང་ལགས་ཀྱིས་ལས་བསྡོམས་སྙན་སྒྲོན་དང་སྦྲགས། ད་ལན་ཞོ་སྟོན་ཐེངས་23པ་དེར་དམིགས་བསལ་གང་ཡོད་མེད་གསུངས་གསལ། སྤོན་ཊ་ཆོལ་གསུམ་གཞིས་ཆགས་ངོས་ནས་ནི་ག་ད་དང་དུ་བླངས་བྱས་བྱས་ནས་ད་ཟླ་ཉིན་ནས་བྱས་བྱས་ནས་ང་ཚོ་ལྷ་མོ་ཚོགས་པ་གསར་པ་བཙུགས་ཡག་གི་ཁོ་རང་ཚོ་གི་སྤྱི་མོས་དེ་བཞིན་བྱུང་ནས་ད་ལོ་ད་ག་ད་གཟིགས་འབུལ་ཐོག་མ་དེ་ག་ད་ཁོ་རང་ཚོ་གི་གནང་གི་ཡོད་རེད། བྱས་ཙང་པ་ལས་འདི་ད་ག་ད་དམིགས་བསལ་འདྲ་པོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་ཅོན་ཏ་ར་བོད་ཁྱིམ་གྱི་སློབ་གྲྭའི་གི་ངོས་ནས་གི་ད་ག་ད་ཅིག་གི་བོད་ཀྱི་ཞོ་སྟོན་གྱི་སྡིངས་ཆའི་སྒང་ལ་ཡ་ལྷ་མོ་ནི་ག་ད་བོད་དུ་གཞུང་ཆ་ཚང་འཁྲབ་ཡ་དེ་ཐོག་མ་རུ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་གཉིས་དེ་ད་ག་ད་ད་ལོའི་དོན་ལ་དམིགས་བསལ་ཆགས་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ད་ལན་ཐེངས་དང་པོ་གཟིགས་འབུལ་ཆེད་ཕེབས་མཁན་སྤོན་ཊ་ཆོལ་གསུམ་ཚོགས་པའི་ཟློས་དགེ་བྱང་ཆུབ་སྒྲོལ་མ་ལགས་ཀྱིས་ཁོང་རྣམ་པའི་གཞིས་ཆགས་སུ་དེ་འདྲའི་ཚོགས་པ་བཙུགས་ཆེད་ཚོགས་འདུ་དང་ཐག་གཅོད་རིམ་པའི་གྲུབ་འབྲས་ཡིན་སྐོར་གསུངས་པ་དང་ཆབས་ཅིག་དེ་ལ་ང་ཚོ་ད་དང་པོ་སླེབས་དུས་ག་ལ་སེམས་པ་ནང་ག་རེ་བྱུང་སོང་ལབ་ན། ད་ང་ཚོ་དེ་དངོས་གནས་ག་འདྲས་ར་ཅིག་ཆགས་ཀྱི་ཡོད་ན། ཨེ་འདྲས་སེམས་པ་ནང་དངངས་སྐྲག་འདྲ་བོ་དང་ཅིག་དེ་འདྲས་བྱུང་སོང་བ། རྗེས་ལ་ང་ཚོ་དེ་ལ་ང་འཁྲབ་སྦྱོང་བཏང་ཨེ་འདྲས་བྱེད་དུས་ཨ་ནི་མི་གཞན་པ་གིས་བཏང་བྱེད་དུས་ཨ་ནི་ང་རང་གི་སེམས་པ་ནང་གདེང་ཚོད་ག་རེ་ལེན་སོང་ན། སྤོན་ཊ་ས་གནས་ཆོལ་གསུམ་སྤོན་ཊ་ཆོལ་གསུམ་ལྷ་མོ་ཚོགས་པ་དེ་སྐྱོ་བོ་ར་ད་མི་འདུག་ཨ་ནི་ག་ལ་གང་འཚམ་ཡ་དགག་བྱ་ལ་མ་ལེན་ནས་ཨ་ནི་མ་རྗེས་ལུས་ཐེབས་མི་འདུག་ཅིག་ག་རོ་ཅིག་ད་ཡག་པོ་ཆགས་ཤག་བསམ་རེད། ང་རང་སེམས་པ་ནང་འོ་དེ་ཚོར་བ་བྱུང་སོང་ཞུ་ཡས། ཞོ་སྟོན་དེ་ཁྱབ་ཆེན་པོར་གཟིགས་འབུལ་ཐུབ་ཆེད་ཕྱི་ཚེས་21ནས་23བར་བོད་ཀྱི་ཟློས་གར་ཙམ་མ་ཟད་བཞུགས་སྒར་ཉེ་འཁྲིས་ནོར་བུ་གླིང་ག་དང་ཅོན་ཏ་ར་བོད་མིའི་གཞིས་སྒར་བཅས་སུ་ཡང་ལྷ་མོ་གཟིགས་འབུལ་ཞུ་བཞིན་འདུག་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷ་མོའི་འཁྲབ་སྟོན་གནང་རྒྱུའི་སྲོལ་དེ་བཞིན་བོད་པའི་རིག་གཞུང་ཁྲོད་དམིགས་བསལ་ཁྱད་པར་ཅན་ཞིག་ཡིན་པ་ངོ་སྤྲོད་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞིན་བཀའ་ཤག་ནས་རྒྱབ་སྐྱོར་གནང་བཞིན་ཡོད་སྐོར་བཅས་པ་ཡང་གསུངས་སོང་བས། ད་ལན་ལྷ་མོ་འཁྲབ་མཁན་ནང་ལ་གཞོན་སྐྱེས་གང་ལ་གང་འཚམ་ཅིག་ཆ་ཤས་ལེན་མཁན་ཡོང་གི་འདུག་འདི་དངོས་གནས་རང་དཔེ་ཡག་པོ་རེད་བསམ་གྱི་འདུག་གང་ཟེར་ན་མི་ཐོག་རྒན་པ་སྐུ་ལས་བསྐྱོན་བྱས་ད་ལྷ་མོ་ང་ཚོ་རྩ་ཆེ་བའི་ཐུན་མོང་མ་ཡིན་པའི་འདི་ཨ་ནི་སྲུང་སྐྱོབ་བྱས་བཞག་པ་འདི་མཇུག་སྐྱོང་བྱས་མུ་མཐུད་ནས་གནས་དགོས་དུས་སྐབས་ལ་ཨ་ནི་གཞོན་སྐྱེས་ཚོ་གི་ཐུགས་སྣང་ག་ཚོད་གནང་བ་ཡིན་པ་ཡིན་ན་ཡང་འདི་གས་ཀྱི་ཐུགས་ཕན་གསོས་པ་ཡོང་གི་རེད། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་ཞོ་སྟོན་ཆེད་ས་ཁུལ་འདྲ་མིན་ནས་ཕེབས་པའི་འཁྲབ་སྟོན་པ་426ནས་མཉམ་ཞུགས་གནང་བཞིན་འདུག་པ་དང་། བལ་ཡུལ་ནས་ཕྱི་ཚེས་22ཉིན་མཆོད་རྟེན་བྱ་རུང་ཁ་ཤོར་དང་འབྲེལ་བའི་གཏམ་བརྗོད་ཞིག་ཀྱང་གཟིགས་འབུལ་གནང་རྒྱུ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། 2012ཀྱི་ལོར་ཡུ་རོབ་ཀྱི་རྒྱལ་ཁབ་ཌེན་མཱག་གི་གྲོང་ཁྱེར་ཁོ་པན་ཧེ་གན་གྱི་ནང་དུ་རྒྱ་མིའི་སྲིད་འཛིན་ཧུ་ཅིན་ཐའོ་སླེབས་པའི་སྐབས་སུ། བོད་དོན་ལས་འགུལ་སྤེལ་མཁན་གྱི་ས་ནས་ཉེན་རྟོག་པ་གཅིག་གིས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པའི་དོན་རྐྱེན་ཐད་ཡུལ་དེའི་ཁྲིམས་ཁང་གཅིག་གིས་ཉེན་རྟོག་པའི་ནོར་འཁྲུལ་ལ་ཐག་བཅད་པ་མ་ཚད། གཟའ་འཁོར་འདིར་བཅད་ཁྲ་བཏང་ནས་བོད་དོན་ལས་འགུལ་བ་མི་སྣ་བརྒྱད་པོ་དེ་དག་ལ་གུན་གསབ་ཀྱི་ཚུལ་ལ་ས་གནས་ཉེན་རྟོག་ལས་ཁུངས་ཀྱིས་ཌེན་མཱག་གི་སྒོར་མོ་འབུམ་གཉིས་རེ་སྤྲད་དགོས་པའི་བཀོད་ཁྱབ་བཏང་འདུག་མང་གཙོའི་རྒྱལ་ཁབ་དེ་རུ་མང་ཚོགས་ཀྱི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་དེ་ཚོ་ཉེན་རྟོག་པ་ཚོ་ཐེ་བའི་ཀུན་གྱིས་སྲུང་སྐྱོབ་ཞུ་རྒྱུ་འགན་ཡིན་པ་ནན་བརྗོད་གནང་འདུག་ བོད་ཀྱི་གཞོན་ནུ་ཚོགས་པས་གསུངས་གསལ་ལ། ཉེ་ཆར་རྒྱ་གར་རྒྱལ་ཡོངས་གཞུང་མང་སྐོར་སྐྱོད་ཞེས་པའི་ལས་འགུལ་གྱི་སྐབས་སུ། བོད་ནི་ལོ་རྒྱུས་རང་ནས་རང་བཙན་རྒྱལ་ཁབ་ཞིག་ལ་ད་ལྟ་རྒྱ་ནག་གིས་བཙན་བཟུང་བྱས་པ་ཅིག་རྒྱ་གར་གཞུང་གིས་ངོས་འཛིན་གནང་བ། རྒྱ་གར་གཞུང་ལ་སྙན་ཞུ་འབུལ་ལམ་གནང་འཆར་ཡོད་པ་ཞིག་ལ། རྒྱ་གར་གྱི་མི་མང་5000་ལྷག་གི་མཚན་རྟགས་ཐོབ་ཟིན་པ་དང་། གཟའ་འཁོར་འདིའི་སྐབས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ལས་སྣེ་ཁག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཏེ། རྒྱ་གར་གྱི་སྲིད་དོན་ཚོགས་པ་ཁག་དང་། གྲོས་ཚོགས་ཀྱི་ཚོགས་གཙོ་ཐེ་བའི་གྲོས་ཚོགས་འཐུས་མི་དང་། རྒྱ་གར་གྱི་ནང་སྲིད་དང་ཕྱི་སྲིད་བློན་ཆེན་དང་། རྒྱལ་ས་ལྡི་ལིའི་བློན་ཆེན་ཀེ་ཇི་རི་ཝལ་སོགས་པར་འབུལ་ལམ་གནང་པ་ཞིག་གསུངས་འདུག། VOA ཨ་རིའི་རྒྱང་སྲིང་ཁང་གིས་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་འབུལ་དོན་ལ་དམིགས་ནས་རྒྱང་སྲིང་ཞུས་པའི་གསར་འགྱུར་ཕྱོགས་བསྡུས་འདི་འདི་ཙམ་ཡིན། ཉིན་རེའི་གསར་འགྱུར་ནི་ཉིན་ལྟར་VOA ཨ་རིའི་རླུང་འཕྲིན་ཁང་གི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཝ་ཤིང་ཊོན་ནས་ཐད་ཀར་རྒྱང་སྲིང་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།